རྒྱས་ཚང་མ་ལ་Welcome back ཞོགས་པ་བདེ་ལེགས་ཞུ་ཡིན་ལ། ད་ལྟ་ལས་ཀ་སླེབས་དེ་ར། ད་རིང་ངས་ད་ལྟ་ཕར་སི་ཊི་ཌེ་ལས་ཀ་རེད། ཨ་ནི་ད་ག་འདྲས་ཆགས་ཡོད་མེད་ལྟ་བ་ར། ཨ་ནི་བི་ཌིའོ་རྒྱག་ད་ཆོག་མ་ར། ད་ལྟ་ང་དེ་ལས་ཀ་བྱེད་ས་གི་སི་ཊཕ་རུམ་ལ་དེ་ར། འདི་བི་ཌིའོ་རྒྱུགས་བྱས་པ་དེ་ལ་ད་ཁེལ་ཡོད་མ་ར་བི་ཌིའོ་རྒྱག་ན། ཨ་ནི་ཨོ་ཁེ། ཨ་ནི་འདི་ནི་རེད། ད་དེ་རིང་ཉི་མ་དང་པོ་ལས་ཀ་རེད། ཨ་ནི་wish me good luck ར། ཚང་མ་ལོ་ང་ལ་ཨ་ནི་good luck ལ་ཞུ་རོགས་གྱིས་ལ་ཞུ་ཡིན། ཨོ་ཁེ། ད་འདི་ངའི་ཨ་ཅེའི་ལོ་ཀར་རུམ་རེད། ངའི་ཨ་ཅེ་ལོ་ཀར་ཅ་ལག་བཞག་ས་འདི་རེད་ར། ཨོ་ཨེ་ད་འདི་སྟོང་པ་སྟོང་པ་བཟོས་ས་རེད། སྟོང་པ་བཟོས་ད་ཕར་འགྲོ་ད་ཡང་ཕ་གི་ལ་ཡན་ལ་རྒྱལ་བ་ལི་ནན་ལོན་ཌྲི་ཞིག་ལ་རྒྱལ་བ་འགྲོ་རེད། ཡ་ད་འགྲོ། དེ་རེད་ཤག་དེ་གཅིག་འདུག་དེ་གཅིག་འདུག་ར། དེ་ཊ་ཝལ་རེད་ཤག་ཡ་ད་འདི་པོ་ལ་སླེབས་ད་ཅ་ལག་ནང་ར། ག་རེ་བྱེད་དགོས་རེད། ད་དེ་ཚོ་ཚང་མ་འཁྱེར་ནས་འགྲོ། ཨ་ནི་ནང་ལོགས་ལ་བཀྱག་ཨ་ནི་ད་ག་རང་རེད། ད་ཅ་ལག་ཚང་མ་ཚང་ཚར་ཤག་ད་ནང་ལོགས་བཀྱག་གི་བྱུག་ར། དེ་མེ་སི་བཏང་ཤག་དེ་སྟོང་པར་འདུག་དེ་ལ་གཅིག་བཀྱག་དེ་ལ་ལི་ནན་ཁ་ཤས་ཤིག་འདུག་ཨོ་ཁེ། ད་ད་ག་རང་རེད་ཤག་ད་ཡིན་ད་ག་ཨ་ནི་भाइ आउँदैन अरे? भाइ आउँदैन अरे? बोलाउनु नि, आउनु भन्नु नि, म फोन गर्छु। ད་རིང་ལས་ཀ་བྱེད་ས་ལ་ཁ་ལག་ར་ཤི་མ་ཁྱེར་ཡོད། ཨ་ནི་ཐུག་མོ་ཁྱེར་ཡོད། ཨེ་ཐུག་མོ་དང་རེད། ཨེ་སོ་རེད། ར་ཤི་མ་ཁྱེར་ཡོད། ཐུག་མོ་ཁྱེར་ཡོད། དང་པོ་དངོས་གནས་བྱས་ན་བི་རི་ཡ་ནི་བཟོ་དགོས་བསམ་སོང་། ཨ་ནི་དུས་ཚོད་ཏིས་བཏང་མ་སོང་ར། འོ་དེ་བི་རི་ཡ་ནི་ཁྱེར་མེད། ད་སང་ཉིན་བི་རི་ཡ་ནི་བཟོ་དགོས་བསམ་དེ་ཨ། དགོང་དག་ཆུ་ཚོད་10་དང་ཕྱེད་ཀ་11་བར་ལ་གྲོལ་གྱི་རེད་ལས་ཀ་མི་འདུག་ག་ལ་ན་ང་ཅི་ཤིབ་དེ་བརྗེ་པོ་རྒྱག་ས། ཤིབ་དེ་བརྗེ་པོ་རྒྱག་ལ་ན་ཆུ་ཚོད་3་པ་ནས་བརྗེ་པོ་རྒྱག་ས། སྔོན་མ་དང་པོ་ཆུ་ཚོད་8་པ་ལ་7་པ་ལ་ཡོད་ཞོགས་པ། ད་ཆུ་ཚོད་8་པ་ལ་ཆུ་ཚོད་3་པ་བཟོས་ས་རེད། འོ་དེ་གི་དུས་ཚོད་དེ་དེ་ཆགས་དང་། ཨབ་ཌའུན་ཆགས་ས་ཡང་མ་དེ་ནས་ཁྱེར་མི་འདུག་ང་ལ་ད་ཆུ་ཚོད་3་པ་དེ་ཡག་ག་མི་འདུག་ག་ལ་ང་ནང་ལ་སྤུ་གུ་ཡོད་ར། སྤུ་གུ་ལྟ་ཡ་ལ་ང་ཡི་འགྲིག་འགྲོ་གི་ད་ཆུ་ཚོད་3་པ་ལ་ཟེར་མ་ཉི་མ་ཉིན་གང་འགྲོ་ཆགས་གི་ད། ཨ་དེ་དགོང་དག་དེ་འདྲའི་རུ་དེ། Empire State། Grayson Hotels། ཡ་ད་དེ་ཕྱི་ལོགས་དེ་ལ་ཏིས་བྷི་རེག་ཅིག་ལེན་དེ་ཡོ། ཁ་ལག་ཟ་ཡིན་པ། ད་དེ་དགོང་དག་ཁ་ལག་ཟ། ཆུ་ཚོད་ཕྱེད་ཀ་བྷི་རེག་ཡོད་ར། ཨ་ནི་ལོས་ཕྱིན་ནས་བྷི་རེག་ལེན། ཨ་ནི་ཆུ་ཚོད་ཕྱེད་ཀ་རྗེས་ཡང་ནང་རང་ཅག་འགྲོ་ནང་འགྲོ་མི་འདུག་ཨ་དེ་འོར་ཁ་ལག་ཟ་ན་རེད། བྷི་རེག་ཕྱི་ལོགས་ག་བ་འགྲོ་རེད་རེད། བྷི་རེག་ལ་མི་འདུག་ཤིང་ཞིག་སུ་གང་ཅིག་ལང་ང་ཡོད་མ་རེད། སོ་སོ་འདོད་པར་མི་འདུག་བྷི་རེག་ལ་ནང་ལ་ཟ་ན་རེད། ཕྱི་ལ་ཟ་ན་རེད། ལས་ཀ་སྐྱིད་པོ་རེད་ད། ཁྱེད་ཀྱིས་ལས་ཀ་ལ་དུས་ཙམ་པ་གཅིག་རྡོ་འགྲོ་ལྕགས་འགྲོ་ས་བྲོས་འགྲོ་ད་ཡོད། རྒྱ་གར་ལ་ནི་ཤུགས་ཆེན་པོ་དེ་འདྲ་ཡོད་ལས་ཀ་དེ་འདྲ་ཅི་ཡོད་མ། ལས་ཀ་དེ་སི་ལོ་རེད། ལས་ཀ་མི་འདྲ་ལས་ཀ་ཚང་མ་ཡིན་འདྲ། ལས་ཀ་ག་རེ་ཡིན་ན་མི་འདྲ་ཅིག་ཡོད། ཅིག་དི་མག་ཡུ་སི་ཕྱིན་ལས་ཀ་ཅིག་ཡོད། འོ་དེ་ཚང་མ་མི་འདྲ་དེ་ལས་ལས། ཏིས་དང་པོ་ཏིས་དཀའ་ལས་ཡོད་རེད། ད་གོམས་ཚར་ན་ལ་ཡོད་ཡོད་ལས་ལས། ད་ད་རིང་གི་ལས་ཀ་འདིར་དེ། གཅིག་གཉིས་གསུམ་བཞི་ལྔ། ད་ད་རིང་ངས་ཅིག་ལས་ཀ་ད་ག་རང་རེད། ལི་ནན་དེ་ཚོ་ཡ་གྲངས་ཀ་བརྒྱབ། ཨ་ལི་ནན་ག་ཚོད་འདུག་ལྔ་འདུག་བིན་སི་ལྔ་འདུག་བིན་སི་ལྔ་དེ་ནང་ལོགས་ལ་སྐྱེལ། ཨ་ནི་དེ་ནི་ཕ་ནང་ལོགས་ལ་ཁོང་ཚོ་གི་ཧའུ་སི་མེན་གཞན་པ་ཡོད་རེད། ཨ་ནི་ཁོང་ཚོ་གི་རྩིས་རྒྱག་ར། ཡ་ཡ་ངས་སྟོན་གི་སྟོན་གི་བྱེད་ར། ད་ཁ་ལག་ཅིག་ཟ་ག་འགྲོ་དགོས་བསམ་དེ་ཡ། གྲོད་ཁོག་ལྟོགས་སེ་མི་འདུག་དེ་སྐྱེལ་ཚར་འདུག་མི་འདུག་ཨ་མ་དེ་ད་དེ་ལིབ་ཆུང་ཆུང་ར། ཅ་ལག་ཆེན་པོ་ཆེན་པོ་དེ་འདྲ་མི་འདུག་ཤོང་ལ་མ་ཤོང་ལ། ད་ཏིས་ཏིས་དཀའ་ལས་ཁག་ཤོས་འགྲོ་ཡོད། ཅ་ལག་ནང་མི་འདུག་འཇུག་སྒོ་ཚ་བོ་ཆེ་ཆེན་པོ་ཆེ། ཨ་ནི་འདི་ག་ས་ཆ་ཆུང་ཆུང་ར། གཞན་པ་ང་ཚོ་ལས་ཀ་དེ་ཏིས་ལས་སླ་བོ་རེད། ད་ག་ལངས་བསྡད་མི་འདུག་ད་གཙོ་བོ་དེ་ལས་ཀ་དེ་ངས་ཁ་སང་འགྲེལ་བཤད་རྒྱག་པ་ནང་བཞིན་རེད། གེ་སི་མཉམ་དུ་མི་འདི་འབྲེལ་བ་བྱས་དེ་རེད། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་འགྲོ་མི་འདི་ཨེ་འདྲ་འགྲོ་ལ་དེ་གེ་སི་མི་འདི་གཞན་པ་ལས་ཀ་ལས་སླ་པོ་འགྲོ་རེད། ཡ་ཡ་ད་ངས་འདི་མ་ལ་གང་ལ་ད་བི་ཌིའོ་རྒྱག་ཆོག་མ་ར། ཨ་འདི་འགྲོ་རེད། བརྙན་ཐུང་འདི་འདྲ་འགྲོ་རེད། ད་རྣམ་པ་ཚོ་ཕན་ཆད་སྣང་བ་འགྲོ་ཡི་གི་ར། ད་དཀའ་ལས་རྒྱག་པ་ན་ཞིག་དཀའ་ལས་ལ་ན་ད་ལས་ཀ་ག་རེ་ཡིན་ན་དཀའ་ལས་བཅས་ཡོད་མ་རེད་མི་འདི། ཚང་མ་ལ་དཀའ་ལས་ཡོད་རེད་ར། ཡིན་ན་ཡང་ད་སོ་སོ་དེ་སྡུག་རུས་བྱས་མི་འདི། སྡུག་རུས་བྱས་ན་ཚང་མ་འགྲིག་འགྲོ་གི་ད། འོ་དེ་འདྲ་རེད། ལགས་སོ། ད་ངས་ལིཕ་ནེམ་རོ་མ་འགྲོ། ཡབ། Few moments later. ཨོ་ཁེ། ད་དེ་ནིའུ་ཡོག་སི་ཊི་ག་ཅི། དགོང་དག་ག་ཅི་བིའུ་དེ། ད་དེ་ད་ག་ལ་རེད། ང་དེ་རྒྱབ་ལོགས་ལ་ཡོད། ལས་ཀ་བྱེད་ས་རྒྱབ་ལོགས་ལ། མེན་དེ་ཕ་གི་མདུན་ལ་ས་ཆ་དཔེ་སྐྱིད་མདོག་ཁ་པོ་ཡོད་རེད། སྟོན་འོ་ར་ཉེ་དུ་མ་དེ་མ་ས་ཆ་ད་ལྟ་དེ་ཅིག་མདུན་དེ་གླིང་ར་དེ་ལས་འཁྲུག་འཁྲུག་འགྲོ་རེད། དེ་ཚང་མ་བི་ལིང་རེད། གནམ་མཐོང་ལ་མ་མཐོང་ལ་ཞིག་རེད། ད་ནིའུ་ཡོག་ལ་གནམ་མཐོང་གི་མ་རེད་ལབ་གི་འདུག་དངོས་གནས་རེད། དེ་ཚང་མ་བིལ་ཌིང་ཀ་བར་བྱས་ན། རྒྱབ་ལ་འགྲོ་ན་བིལ་ཌིང་། མདུན་ལ་འགྲོ་ན་བིལ་ཌིང་། འདི་རྒྱ་མི་ཟ་ཁང་རེད། རྒྱ་མི་ཁ་ལག་ཞིམ་པོ་ཞིམ་པོ་ཟ་ན་དེ་ལ་ཡོད་རེད། ད་དགོང་དག་མཚན་ལ་དེ་ཡུལ་སྐོར་སྤྲོ་འཆམ་པ་འགྲོ་གི་འདུག་ཊུ་རི་སི་མཚན་ཆེ་བོ་དེ་འདྲ་ལ། ད་ཆུ་ཚོད་11་དང་ཕྱེད་ཀ་ལ། ཆུ་ཚོད་11་ལ་ལས་ཀ་ཚར། 11་ཕྱེད་ཀ་རེད་ད་ད་ལྟ་དེ། འགྲོ་གི་འདུག་མཚན་ནག་གུང་དེ་འཁྱམ་ག New York City never sleeps ལབ་གི་འདུག་དངོས་གནས་རེད་ད། ད་དེ་མ་སོང་བ་རྒྱག་ས་དེ་དེ་འདྲ་ད་བིལ་ཌིང་། དེ་བིལ་ཌིང་ང་ཚོ་མཐོ་པོ་འདུག་ཡང་ཚང་མ་མཐོ་པོ་ད་བིལ་ཌིང་། ད་དེ་ནས་ཡང་སྒང་དེ་བ་ཚང་མ་ཊའིམ་སི་ཀོར་ཡོད། ཊའིམ་སི་ཀོར། ཊའིམ་སི་ཀོར་ཚང་མ་དེ་ནས་ཡར་འགྲོ་རེད། ད་ང་ད་ལྟ་ནང་ལ་ལོག་འགྲོ་ར། དེ་ནས་ཕར་འགྲོ་རེད། སབ་ཝེ་ཞོན་ར། ཨ་ནི་ཕན་ཚུན་ནང་བར་དུ་ད་ང་དེ་ནས་ཞེ་དྲག་འགྲོ་གི་མ་རེད། སྐར་མ་20་ནང་སླེབས་འགྲོ་ར། སྐར་མ་20་ནང་སླེབས་འགྲོ་རེད། མཚན་ལ་ད་འདི་ལས་ཏིས་ལས་སླ་ཡོད་རེད། མི་ཞེ་དྲག་འགྲོ་མཁན་ཡོད་མ་ར། སྟོང་པ་རེད། ཨ་ནི་འདི་ག་ལ་སྐྱིད་པོ་ཞོགས་ཀས་དང་ཅིག་ཡོད། ཆུ་ཚོད་ཞོགས་ཀས་ཆུ་ཚོད་ད་མང་ཆེ་བ་ཞོགས་ཀས་བི་ཟི་རེད་ད། ཞོགས་ཀས་དང་དགོང་དག་ཆུ་ཚོད་4་5་བར་ཡོད་བི་ཟི། Alright. ང་ད། ཡ་ལ་རེད། BDFM དེ། ང་ཚོ་ཕར་འགྲོ་ན་ང་དེ་F་ལ་འགྲོ་དགོས་རེད་ད། འདི་གློག་དེ་ལྗང་གུ་དེ་ན་འགྲོ་ཆོག་གི་ཡོད་ལབ་པ་རེད་ད། འདི་ཨོ་པན་ཡིན་ལབ་པ་རེད། མཚམས་མཚམས་གློག་དམར་པོ་སྟོན་གི་རེད། གློག་དམར་པོ་ཡིན་ན་འདི་སབ་ཝེ་དེ་བེད་སྤྱོད་མེད་ལབ་པ་རེད། ཨོ་ཁེ། ད་ནང་ལོགས་འཛུལ་ཏེ། ཨུ་ཤེན་འགྲོ་རེད་ད། སབ་ཝེ་ནང་ལོགས་དེ། དྲ་འབུ་བུལ་འགྲོ་ན་ཤེས་ཡོད་རེད་ད། དྲ་འབུ། ཁྱེད་ཚོ་དྲ་འབུ་བུལ་རྩེད་མོ་རྩེ་མྱོང་ཨ། དྲ་འབུ་བུལ་རྩེད་མོ་རྩེ་མྱོང་དེ། དེ་བཞིན་འགྲོ་རེད་དེ། ད་འདི་དེ་སྒོ་བརྒྱབ་ཤག་ཞོགས་ཀས་དེ་ལ་མེ་ཏོག་ཡོད་ཡག་པོ་བཙོང་གི་རེད། མེ་ཏོག་མེ་ཏོག་དཔེ་སྙིང་རྗེ་མོ་དེ་འདྲ་བཙོང་གི་རེད། ཨ་ནི་ཊི་ཀེ་ཊི་གཏོར་ན་ཕ་གི་ལ་ཊི་ཀེ་ཊི་གཏོར་རེད། ད་ངས་ཊི་ཀེ་ཊི་དེ་ཡོད་དེ་ཆུག་ར། ལགས་སོ། ད་ང་ཨ་ཅེ་དེ། Brooklyn downtown. I'm going for uptown. ང་ཨབ་ཊའུན་འགྲོ་ར། ཀུན་སི་འགྲོ་ན་དེ། ད་དེ་མི་གཅིག་རང་ཞིག་དེ་དགོང་དག་དེ་སྟོང་པར་དེ། ཞེ་དྲག་མི་འདུག་དགོང་དག་སྟོང་པ། དགོང་དག་སྟོང་པ་རེད་ལེ། ཨ་རེ་སླེབས་སོང་ད་དེ། ད་འདི་ལ་ག་རེ་ཡོད་ལབ་པ། ཨབ་ཊའུན་ཌའུན་ཊའུན་ལ་ནི་གཉིས་འགྲོ་བ་མི་དེ། They have to do it. ང་དེ་ལ་འགྲོ་བ་རེད་དེ་འདི་ལ། The next stop is 670 50th Street, Rockefeller Center. ཨ་ལས་ཊེན་འགོ་འཛུལ་ས་སོང་། ཊེན་འགོ་འཛུལ། ང་ཚོ་དེ་ཇག་སན་ཧའིཊ་དང་བོད་པ་དེ་ཚོ་ཚང་མ་དང་F་ཊེན་ལ་འགྲོ་གི་རེད། F་ཡོད་རེད། M་ཡོད་རེད། E་ཡོད་རེད། 7་ཡོད་རེད། འདྲ་མི་འདྲ་ཡོད་རེད། ད་ལྟ་ང་འགྲོ་ཡ་དེ་F་ཊེན་དེ་དེར་འགྲོ་གི་རེད། ཇ་མའི་ཀ་ལ་ཞིག་ལ་ལཱསི་ཊི་སི་ཊོབ་དེ་ཇ་མའི་ཀ་རེད། ཨ་ནི་ཁྱད་ཆོས་གཉིས་ཡོད། གཉིས་ནང་ནས་ད་ལྟ་གཅིག་དེ་ག་རེ་ཨབ་ཊའུན་ལ་ཡོད་ར། ཨབ་ཊའུན་དེ་ང་ཚོ་ད་ལྟ་ཇག་སན་ཧའིཊ་ཕྱོགས་འགྲོ་གི་རེད། ཌའུན་ཊའུན་ཚང་མ་མེན་ཧེ་ཊན་དང་དེ་བ་འགྲོ་གི་རེད། འོ་དེ་རེད། ད་འོ་དེ་ཧ་གོ་ན་ར་ལས་སླ་པོ་འགྲོ་རེད། ས་མི་མང་པོ་འགྲོ་རེད། ཡ་ཚང་མ་སྟོང་པ་རེད། 12 Avenue. ལགས་སོ། ད་ང་དེ་བོད་པ་གཞིས་ཆགས་སླེབས། བོད་པ་གཞིས་ཆགས་སླེབས་ལས་ཇོ། ཇག་སན་ཧའིཊ་སླེབས་སོ། ཇག་སན་ཧའིཊ། ད་བོད་པ་གཞིས་ཆགས་ལབ་ན་འགྲིག་གོ་ར། ད་བོད་པ་ཤུགས་ཆེན་པོ་བསྡད་གོ་ར། ད་འདི་ཡིན་ལ། ཨ་ནི་ཅིག་ཁོར་ཡུག་དེ་ཚོ་ཚང་མ་བོད་པ་གི་ཁོར་ཡུག་འགྲོ་མི་འདུག་ཁ་ལག་ཟ་ན་རེད། ག་བ་འགྲོ་ན་སྐྱིད་པོ་ཡོད་རེད། ད་མི་འདུག་ཡ་ཡ། ད་ཕྱི་པོ་ཆགས་ཤག་ད་ང་དེ་ནང་ལ་ཆུ་ཚོད་12་ཟིན་སོང་། མཚན་ཆུ་ཚོད་12་ཏག་ཏག་འགྲོ་གི་རེད་ཤག་རྣམ་པ་ཚང་མ་ལ་གཟིམ་འཇག་གནང་དགོས་ལན་ཞུ་ཡིན་ར། ཨོ་དེ། ད་ཇུས་དེ་མལ་ཊ་གོ་ཡ་ལ་ནི་ད། ད་དེ་མལ་ཊ་གོ་ཡ། ཨ་མ། ཅིག་ཡོད་རྔུལ་ནག་ཐོན་ཡོད་ཕྱིར་བ་གཟུགས་པོ། འཇག་འཇག་རུ་ཆགས་དེ་ཤུམ་དེ། གྲང་མོ་གྲང་མོ་ཅིག་བཏུང་ར་སྙིང་སང་བྱས་ཇོ། ཨ་ནི་ག་རེ། སྐད་ཆ་ཞིག་ལབ་བསམ་དྲན་པ་ཅིག་འདི་ང་ལོང་ད་ཅིག་གི་ཡུན་རིང་པོ་རུ་བརྙན་ཐུང་བཟོ་ཐུབ་མ་སོང་ར། ད་ང་དེ་བི་ཌི་ཡོ་ལ་སི་ཊི་ལ་རྣམ་པ་ཚོར་ཞུ་གི་ཡོད་ར། ག་ཅི་ལབ་ན། ད་ལས་ཀ་འགོ་བཙུགས་དུས་ས། ལས་ཀ་འགོ་བཙུགས་ཚར་དུས་ཙམ་པ་ལ་འདི་བི་ཟི་ཆགས་ཀྱི་འདུག་ཡ་མ། འོ་དེ་ཡི་རྣམ་པ་ཚང་མ་ལ་ནི་དགོངས་སེལ་མེད་པ་ཞུ་ལན་ཞུ་ཡིན་ར། དགོངས་སེལ། ད་ཕྱི་པོ་ཆགས་འདུག་ར། ཨོ་ཁེ། ད་ཆུ་ཚོད་12་ཆགས་འདུག་མཚན། རྣམ་པ་ཚང་མ་ལ་གཟིམ་འཇག་གནང་དགོས་ལན་ཞུ་ཡིན་ར། ཚང་མ་ལོ་རྗེས་མཇལ་ཡོང་། Okay, bye bye. Thanks for watching. ཡ་དེ་ད་ཅ་ན་དེ་རེ་ཌི།